ཨོ་ཚང་མ་ལོ། Welcome back to my channel. ད་ད་ལྟ་ང་བེ་ལ་ཀུ་པི་སླེབས་ཡོད། ད་ན་ཨ་ནི་ལོག་ཞུ་ཞུ་ད་བཟོས་རེད་མི་འདུག་ཙི་བཟོས་ཀྱི་ཚང་མ་མཉམ་ད་ཤོག་བསམ་ས། ད་ད་ལྟ་ང་ཁ་གོ་པོ་ཁ་ལག་ཟ་སླེབས་ཡོད་ར། ཨ་ནི་བེ་ལ་ཀུ་པི་ལ་ད་ཉི་མ་གསུམ་གུང་སེང་རག་ཚོ་ཀོ་ལེཇ་ཡོད་འདི་ད་ག་སླེབས་པ། ང་བེ་ལ་ཀུ་པི་མ་ལེན་ཨོ་ཏྲ་ས། ཨ་ནི་ད་དེ་ལ་ཁ་ལག་ད་ཁ་གོ་པོ་ཁ་ལག་ང་ཡོད་ར། ད་འདི་ཚོ་གུ་འདི་ཡོད་ཁ་ལག་ནི་ད་ཁ་གོ་པོ་ཉི་མ་མང་པོ་ཅིག་ཟོས་ཡོད། ད་འོ་འདི་གི་ད་བུ་དེ་འབུར་ཏོ་ཞིག་ཐོན་ཤོག་འདི་ད་ལས་ཧོ་མི་ངེས་ཆེ། ལ་ཁ་གོ་པོ་སླེབས་ར། ཁ་ལག་སླེབས་དུས་གོ་གོ་གོ་རེད། ང་ཚོ་ཨ་ན་ར་ནས་པ། ཨ་ནི་ཁ་ལག་རེད། གུ་འདི་ཡོད། ངོ་མ་མཛེས་མ་ཐོག་ལ་བར་པོ་བྱས། རྒྱུ་བ་དང་ཤ། མི་ཚེ་འདི་ན་ལ་རྒྱུ་བ་དང་ཤ། ཐུ་བ་གང་ཤ། བར་སྣང་འདི་ན་ལ་ཐུ་བ་གང་ཤ། མི་ཚེ་ཐུང་དུས་གང་དེ་རོགས་པ་མི་ཆེ། སེམས་པ་ཆུང་དུས་གང་དེ་ཁ་ཚོད་ཐུང་ཐུང་ཤ། དོན་དག་ཆུང་ཡོད་དེ་སེམས་ཁྱོད་ཐུང་ལེ། རོགས་པ་ཆེན་པོའི་ངང་དུ་མཚམས་མཚམས་འཁྱམ་འཁྱམ་བྱེད། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱེད། སྐྱིད་པོ་སྡུག་པོ་ག་རེ་བྱུང་མེད་རེ་བཤད་བྱེད། བྷས་སི་ཊེན་ལ་ཡོད། ད་དེ་བྷས་སི་ཊེན་ལ་སྒུག་བསྡད་ཡོད། བྷས། ཨོའི་ཧ་ར་ཀ་སོང་བ་ཤི་ད་བྷས་སི་ཊེན་ལ་ལེན་ཧ་སོང་། སོང་བ་ཁ་སོང་ནས་ད་བྷས་སི་རག་གི་མི་འདུག་ར་ད་ཏུ་རུ་ཤོག་ད་དེ་འདི་བྷས་སི་རག་གི་མིན་ན་ཡོད་ན་མིན་ན་བསམ་གྱི་ཡོད་ད། མི་ན་འོ་དེ་མི་དེ་པུ་ར་མི་དེ་པུ་ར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 ། ད་ང་ཆར་པ་རྒྱག་ས་རེད། ཁོ་ང་ལ་ཨོ་ཀེ་ད་དེ་ཤག་ཁོ་ང་ལ་ད་རེད། Just I got the from the news and app. Because of the simple issue, the simple issue, more than 5 kilometers of traffic. No police, no illegal drug, no. See, this is what going on in our society, in Bangladesh, in Pakistan, in India. Something beyond our own expectations, beyond our laws, things are happening. Oh, here, why I'm explaining this? ཝེ། ད་ཀོ་ལེཇ་སྒོ་རེ་འགོ་བཙུགས་ར་ག་རེ་ཚོར་བ་འདི་འདུག་གུང་སེང་ས་གུང་སེང་ནས་ག་རེ་ཚོར་བ་འདུག་ཚོར་བ་འདུག་ཡོད་ཅོག་ཚོར་བ་འདུག་དེ་ལས་ངན་འཕྲོད་མི་འདུག་སྐྱིད་མི་འདུག་སྐྱིད་མི་འདུག་ཨ་ནི་པྲེ་ཤར་མང་ཤོས་ད་དེ་རྗེས་ལ་ཊེསི་ལེ་སན་ཡོད་རེད། མ་རེད་དང་ཤོས་ཡིག་ཚད་གཉིས་ཡོད་རེད། འོན་ཀྱང་ཊེསི་ལེ་སན་རེད། འོན་ཀྱང་ཨེག་སི་ཊྲ་རི་སར་ཆི་ཡོད་འདུག་ཨ་མ་ང་ནི་བསམ་བློ་བཏང་ཡོད་རེད། ཡུ་རོ་ཡུ་རོ་ཞུ་འདུག་ཀོ་ལེཇ་དང་པོ་ནས་འགོ་བཙུགས་ར། དང་པོ་སླེབས་མེད་སློབ་གྲྭ། དང་པོ་སླེབས་མེད། ང་དང་པོ་ཉི་མ་ཉིན་གང་ཉལ་དེ་ཨ་མ་དཔེ་སྐྱིད་པོ་བྱུང་། དེ་རིང་ཡང་ཉལ་ག་འགྲོ་བ་བསམ་སོང་ནའང་ཉལ་གྱི་རེད་བསམ་སོང་ཕྱིན་བསྡད་དུས། སང་ཉིན། སང་ཉིན་ད་སླེབས་འོ་དེ་སླེབས་ཡོང་ན་སང་ཉིན་ད་ཡིན། ད་འཛིན་གྲྭ་གྲོལ་སོང་། ནང་ལོག་འགྲོ། ད་ཁྱོད་ཤོག་གུ་དེ་ད་སྒོར་མོ་ག་ཚོད་སྤྲད་པས། སྒོར་མོ་6000། སྒོར་མོ་6000། ཉི་མ་ག་ཚོད་འགོར་སོང་། ཁོ་ཆུ་ཚོད་11ནམ་ཆུ་ཚོད་ག་ཚོད་ཟིན་ད་ལྟ་གསུམ་པ་བཞི་པ་ཟིན་འགྲོ་འདུག་ཨ་ཡོ་ཨོ་ཀེ། ང་ཡི་ཤོག་གུ་དེ་འདྲ་རྐང་གཅིག་དེ་འདྲ་ལ་ཡང་སྒོར་མོ་ཨེ་ནི་གོང་ཆེན་པོ་འགྲོ། དེ་ལ་དེ་ཤོ་པིང་ཡག་པོ་ཞིག་དེང་སང་དུས་ཚོད་ནང་འདི་རེད་དོ། མ་ཎི་དཀྲོག་རེད་དོ། ད་མོ་ཨེ་ནི་པར་གྱི་འོར་དེ་སར་ཤ་ནི། ད་དེ་མའི་སུར་ཡུ་ནི་ཝར་སི་ཊི་རེད། ད་ཡོད་ན་མེད་ན། ཨ་ནི་ཡང་དེ་ལ། པར་རྒྱག་དེ་ཤི་ད། ཁོར་ཡུག་ད་སྙིང་རྗེ་མོ་འདུག་ར། འདི་ན་ལས་ཀ་བྱེད་མཁན་ཚང་མ་ཡང་ཡོད་འབོར་ཤི་ཚོད་འོན་ཀྱང་རེད། རེད་འདུག་མི་འདུག་ཨེ་མེད། ད་འདི་མའི་སུར་ཡུ་ནི་ཝར་སི་ཊི་རེད། སྐད་ཆེ་ལ་ཡོད་རེད་མཐོང་པ། དེང་སང་ཛུ་ཌིའོ་ནང་ཡོད། ཅ་ལག་འགྲོ་ལེ་ཤི་ཏེ། ད་ངས་ཚང་མ་ཚར། ཇོ་ལ་ཡིན་ཏེ་འགྲོ་ཡོད། ཞུ་ལེན་འགྲོ་ལེ་སྒོར་མོ་200་འགྲོ་རེད། ཞེ་འདི་སའིཌ་བེག་འགྲོ་ཡག་པོ་ད། ཨེ་འགྲོ་བི་དུ་རེད། ཨེ་འགྲོ་ཆུང་ཆུང་ཅི་ཡང་། དེ་ལ་སྒོར་མོ་ཟེར་ཞིག་ལ་ན་སྒོར་མོ་100་རེད། ཨེ་འགྲོ་ཡ་ཨེ་འགྲོ་ད་ཇོ་ལ་ལ་བཏགས་ན་ཡ་དྲིས། ཨེ་འགྲོ་དེ་ལ་ཇོ་ལ་ལ་ག་བ་བཏགས་ན་ཡ་ཨེ་འགྲོ་ཇ་ལ་བླུག། འདི་ཡོད་སྐྱུར་ཚུལ། ཆུ་ཚོད་ཞིག་ཆུ་ཚོད། དེ་ཚང་མ་ཆུ་ཚོད་ཞིག་འགྱིག་རྟ་འགྲོ་ཡོད་ལག་པ་ལ་ལྟ་ར། གོང་པའི་300་རེད་གོང་300་སྙིང་རྗེ་མོ་འདུག་སྟེ། གཞན་པ་དོ་ཨམ་ཆོ་དེ་འགྲོ་ལེ་ཞིག་ཨེཆ་ཨེན་ཨེམ་འགྲོ་ལ་གོང་ཆེན་པོ་ཡོད། ཚོན་མདོག་ཚོན་མདོག་ད་ལོག་ཏོ་150་ཞིག་ཡོད་དེ། སྙིང་རྗེ་མོ་འདུག་ར་ཡིན་ན་ཡིན་ད། དེ་དེ་སྒོར་མོ་50་འགྲོ་རེད། གོང་ཏག་ཏག་འགྲོ་འདུག་ར། དེ། དེ་ཚོན་མདོག་ད་ལོ་ཡ་རེད་ཡ། དེ་སྒོར་མོ་50་རེད། ནམ་རྒྱུན་སི་ཊི་རིཊ་ཤོ་པིང་བྱེད་ཡོང་འགྲོ་རེད། དེ་དེ་སྙིང་རྗེ་མོ་འདུག་བོ་དེ། སྒོར་མོ་100་རེད། ཨ་ནི་ལག་པ་དེ་འགྲོ་ད་མང་པོ་འདུག་དེ་སྐེ་དེ་རེད། དེ། སྐེ་སྙིང་རྗེ་མོ་འདུག་ད་སྒོར་མོ་100་རེད། ཨ་འགྲོ་འདུག་དེ་བྷི་རེ་སི་ལེ་ཊི་འགྲོ་ཡ། སྐོར་ད་འདི་གོ་ལྕགས་འོག་པའི་ཆོ། འགྲོ། སྒོར་མོ་100་རེད། Thank you ར་ཙམ་ཏྲ་ཏྲ། མོ་མ་ཡག་པོ་ཞིག་ལྟ། སའི་ཛི་ཁྱོད་ར་ཏག་ཏག་ད་ཁ་ཤས་ནས་ནང་ལོགས་སྦོམ་པོ་ར། ཏག་ཏག་ཡིན་ས་རེད། ཨ་མ་རེད། མོ་ད་ཕི་ཊིང་། ཕི་ཊིང་གོ་ནང་ལོགས་སྐོར་སྐོར་མཐུག་པོ་ཞིག་གྱོན་ལ། ཡོད་མཐུག་པོ་ཡོད། ནང་ལོགས་ཊ་རའི་ཞིག་བྱེད་ཟེར་མི་མང་མེད་ན། ཊ་རའི་བྱེད་ཡོད། འདི་ལག་ཞིག་སྐོར་འདི་འགྲོ་ཡོང་། ཁ་འདི་ནས་ཀྲག་ཀྲག་མི་འདུག་ད་ཀ་ལེག་ཤན་མང་པོ་ལེ་ཤི། ཨ་ལོང་ད་སྙིང་རྗེ་མོ་འདུག་ཞིམ་པོ་འདུག་དེ་དོ། འདི་ཚོ་བོ་འགྲོ་དར་གྱི་ད་བོ་ཌི་ཛའིན་འགྲོ་ཚོ་མ་འདུག་ཨམ་ཅོག་གཅིག་ལ་གྱོན་ཡིན་ན་ཡང་ཨེ་འགྲོ་འདུག་དེ་སའིཌ་ལ། ཨེ་འགྲོ་འདུག་ལ་སྙིང་རྗེ་མོ་འདུག་ཉོ་མཁན་མང་པོ་འདུག་དེ་ཚང་མ་འོ་རེད་ཤི་ད། ཀ་ལེག་ཤན་གསར་པ་ལ། འོ་ནི་ཕར་ལ་འདུག་དེ་ང་མཐོང་སོང་། དེ་ང་བོད་པ་མང་པོ་གྱོན་གྱི་རོ་ཞིག་མཐོང་སོང་། ལྕབ་དྲ་ད། ད་དུང་ཀ་ལ་གཉིས་ཆེན་པོ་ད། ཛུ་རིའོ་རེད་ཛུ་རིའོ། འདི་ད་ཤ་ཡིན་གྱི། དེ་རུ་ང་ཀ་ལ་གཉིས་ཆེ་ད་ཡང་འགྲོ་ཀོ་མོན་འགྲོ་རེད་ད། འདི་ལ་ང་ཀ་ལ་ཡོད་སྙིང་རྗེ་མོ་འདུག་དེ་འགྲོ་མི་ཟེར་ཀོ་མོན་འགྲོ་ཞིག་དང་སྙིང་རྗེ་མོ་དེ། དེ་ཨོ་ཝར་སའིཛ་འགྲོ་ལེ། ཨོ་ཝར་སའིཛ་ཡ་སྒོར་མོ་200་རེད་ཡ། སྙིང་རྗེ་མོ་ནི་དེ། Stop making drama, you're not Shakespeare. སྙིང་རྗེ་མོ་བྲིས་ཤག་ཝེ། དེ་ཡིག་དེ་ཡོང་ཆུ་ཞིག་ག་རེ་ལབ་པ། Stop making drama, you're not Shakespeare ལ་ཤག་ཡིག་ཀྱག་ཀྱག་ཚ་བོ་བྲིས་ད་ད། སྒོར་མོ་200་རེད་སྒོར་མོ་200། འདི་ངས་བྲིས་ཡོད་ཀྱི། Who set up my mood on shuffle? Okay. ང་who set up my mood ན་གཅིག་པུ་བྱས་སོང་། པར་ཕིའུམ་ལྗང་གུ་ལྗང་གུ་ཉང་ཤ། པར་ཕིའུམ་ལྗང་གུ་ལྗང་གུ་ཉང་ཤ་ལེ། དྲི་མ་འདི་ཡོད་མ་དེ་ཚོ་ལོང་ལ་སོང་། ལོང་ལ་སོང་། ད་དེ་ཨམ་ཅོག་དེ་ཚང་ག་གི་འདུག་འདོད་ཨ་ནི་སྒོར་མོ་50་ལ་ན། ཨ་ལོང་འདི་ཉོས་ནས། ཨ་ཁྱོད་སྡོམ་འདོད་ང་ཐོ་མ་ཧ་ཡོང་མ་སོང་། སིམ་པལ་འགྲོ་ཤི་ཡ་ནམ་རྒྱུན་འཛིན་གྲྭ་འགྲོ་དུས། དེ་ལིབ་སི་ཊིག་འགྲོ་ཡོད་ཡག་པོ་རེད་ཡ་ཡོད་ཡག་པོ་ལ་དེ་ཤི་ཡག་པོ་རེད་ད། Two in one འགྲོ་རེད་ཨ་མ་དང་ཡིན་མ་ཚ་རོ་ཤི། ལིབ་སི་ཊིག་ལ་ང་ལིབ་སི་ཊིག་ཞིག་ཉོ་ཟེར། ཟུར་ན་ཀ་ལེག་ཤན་གསར་པ་འདི་བྱུང་དུས་ནས་བྱུང་། སྒོར་མོ་200་ཞིག་ར་ད་ད་ཧར་ཤ། This color this ཁོ་ཚོ་ཨིན་བཟོས་སྟངས་འདི་ད་ད་ལག་ཤི་རི་ས་ཏོ་འགྲོ་བཟོས་ཤི། ང་འདི་ལྟ་ར་ཅི་ལེག་མི་འགྲོ་རེད་བསམ་ཤི། ཨ་ཡིན་ད་ཀ་ལར་ཤེ་ཊ་རའི་བྱེད་མ། ཨ་འགྲོ་ཡ་གོང་དེ་ལ་ཏག་ཏག་འགྲོ་ད་ཨའི་ལའི་ནར་ལ་སྒོར་མོ་100་འགྲོ་རེད་ཤི། ད་དུ་འདྲ་མི་འདྲ། སེན་མོ་ཆོད་ཡོད་ད་སྙིང་རྗེ་མོ་ཡིན་ད། སིན་རེ་ལ་ཅ་པལ་དགོས་ན་འདུག་ད། མི་མི་ཇེ་ང་ཕོན་སེ་ལེ་འགྲོ་ཡོད་རེད་འུ་ལེམ་སེ་ལེ། ཁྱོད་འདི་ཞིམ་ཚོགས་མ་རྒྱག་ད་ཨ་མ། ཅ་མ་ཅ་ལོ་མང་དྲགས། ཚེ་རིང་ཁྱོད་ཅ་པལ་དེ་འདུག་ད་ཅ་མ་ཅ་ལོ་མང་དྲགས། སྙིང་རྗེ་མོ་འདུག་ད་ཡ། ཁྱེད་འདི་སྙིང་རྗེ་མོ་འདུག་དེ། ག་ཡི་འདི། བདུན་ཡོད་འཇོག་འདུག་གས་ལེབ་ལེ་ལེ་རྐྱང་འགྲོ་སོས་ཤིག་ནི། དེ་བདུན་ད་ད་རིང་ང་ལ། གཟུགས་པོ་རིང་པོ་དགོས་ཡོད་ཟེར། ཡང་། གཞན་པ་འདི་གང་ཡིན་འཇོག་འདི་ཅ་པལ་འདི་ཀོ་འགྲོ་མུ་300་ཡན་ཞིག་སྐད་ནི། ད་འདི་ང་ཧ་གོ་ཁ་ཞིག་ཧོ་སེ། འདི་ནག་པོ་ནག་རྐྱང་བྱས། འདི་བ་འདི། རེད་ད་དེ་ཡང་ཟིན་གྱི་སོང་དོ། ཞིག་གི་རེད། ཁྱེད་ཡག་པོ་རོ་འདོད་འདུག་ད་ཡང་དེ། ཡིན་ནི་འདི་དེ་འགྲིག་རེད་ཤག་འགྲིག་ད་རེད་འདི་ད་རེད་གོ་ཡི་འགྲིག་མ་ར་མ། ཨ་ར་རྐང་པ་ན། ད་འདི་ང་ཤེར་འདི་ནང་འགྲོ་སྟེ་རང་འདི་འདིར་འདི་སའིཌ་ཅིག་ལ། ཡང་ང་ཚོ་ཁ་ཅིག་ལ་ན། ལ་ཅིག་འདུག་འདི་ལེན་ན་ཡང་ས་བ་ཡི་མ་གེ་ཅ་ར། འོ་འདི་ལེན་ཤག་སྒོར་མོ་ཨ་ཅོ་ཞིག་ལ་ན་སྒོར་མོ་ཨ་ཅོ་ཞིག་150། ང་ལིབ་སྟིག་རྫོགས་ས་ང་འདི་ཉོས་ཡིན་འདི་ཤེར་འདི་སྙིང་རྗེ་པོ་འདུག་སེ་མོ་འདི་འདི་ཀ་ལར་ཞིག་དང་། འདི་རེད་སྙིང་རྗེ་པོ་འདུག་སྒོར་མོ་80་རེད། 80་རེད་ཤག་ལིབ་སྟིག་གཅིག་ཉོས་ཡིན་འདི་གཅིག་ཉོས་ཡིན་ད་འདི་ང་ཤོ་པིང་། ད་བ་འགྲོ་དེ་བ། རེད་དེ། འདྲ་བོ་འདུག་གས། ད་འདི་བུ་མོ་སེག་ཤན། པིང་འགྲོ་ནང་ལོགས། འདི་ནང་ལོགས་འདི་རྒྱབ། ཁ་ཤུ། ང་རང་གཉིས་ཀ་ཡང་ཝོག་ཀིང་དུས་ཅིག་ཡོད་ད་སྟེ་ལེ། ནང་འཇམ་གྱོན། དེ་རིང་གི་བརྙན་ཐུང་འདི་ག་རང་ཡིན། ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་བྱེད་རོགས་གྱིས། ལའིཀ་ཅིག་ཡག་པོ་ལེ་ཤོད་ད་ལ་ཅིག་ལ། དེ་རིང་བརྙན་ཐུང་འདི་ག་རང་ཡིན། ལའིཀ་ཤེར་སབ་སི་ཀ་རའིབ། མོ་ཊ་ཡོད་ནི་ཡིན་མདོག་ཨ་ནི་བྲོ་བ་ཆེན་པོ་བྱུང་བ་རེད་ཡོད་བརྙན་ཐུང་། བཱའི་བཱའི།